བཀྲ་ཤིས་བདེ་ལེགས། ད་ད་ལྟ་ལག་ཁྱེར་བཟོ་སྟངས་དེའི་སྐོར་ལ་མུ་མཐུད་དུ་ཞུ་ཡ་ཡིན། ད་ལག་ཁྱེར་དེ་སློབ་ཚན་ལ་ལག་ཁྱེར་བཟོ་ཡས་ཀྱི་ཆོག་མཆན་དེ་སྤྲད་ཚར་བའི་རྗེས་ལ་ནི་ལག་ཁྱེར་དངོས་གཞི་དེ་བཟོ་དགོས་ཀྱི་ཡོད་རེད། དེ་བཟོ་ཡ་ལ་ནི་ཁྱེད་རང་གི་སློབ་ཚན་ད་ག་རང་ནས་སློབ་ཚན་དེ་གི་ནི་དེ་ལ་འགྲོ། དེ་ནི་certificate་ཟེར་ས་ཅིག་ད་དེའི་སྒང་ལ་ཅིག་ནས་མནན་ཚར་བའི་རྗེས་ལ་ནི་ཁྱེད་རང་གི་དེ་ལ་set up your certificate་ཟེར་ཅིག་ད་དེའི་སྒང་ལ་ནས། དེའི་སྒང་ལ་ནི་course title་དེ་རང་འཇགས་བཞག་ན་ཡང་འགྲིག་གི་རེད། དེ་ནི་གསར་པ་བཟོས་ན་ཡང་འགྲིག་གི་རེད། དེ་ཡིན་ན་ངས་དེའི་རྒྱབ་ལོགས་ཀྱི་ཨིན་ཇི་དེ་མེད་རྒྱུ་བོད་ཡིག་གཅིག་པུ་ཡོད་རྒྱུ་ཅིག་བཟོ་དགོས་ཡོད་ན་བོད་ཡིག་གཅིག་པུ་དེ་བྲིས། དེ་ནི་དེ་གི་དེ་ལ་འགྲོ་ནས་ས་ཡིག་རྒྱག་མཁན་མི་གཉིས་བཞག་ག་རེ་མི་གཅིག་ཡིན་ན་མི་གཉིས་ཡིན་ན་ག་ཚོད་ཡིན་ན་དེ་བཞག་དགོས་དང་། བཞག་དུས་ཙམ་པ་ནི་དེ་ལ་མི་གི་མིང་དེ་འབྲི་དགོས་དང་། ངས་འདི་ལ་དཔེ་མཚོན་བཀྲ་ཤིས་ཚེ་རིང་བཞག་བཞག་འོ་ར། དེ་ལ་title་དེ་ག་རེ་རེད་ལབ་ན་director་འདྲ་བོ་ཅིག director་ལབ་ནས་བཞག་བཞག་འོ་ར། དེ་ནི་organization་དཔེ་ཆ་བཞག་ན་ཨི་སུ་ཁེ་འདྲ་བོ་ཅིག་བཞག་ར། དེ་དང་signature་དེ་བཞག་དགོས་འདུག signature་དེ་པར་བཞག་དགོས་འདུག་པར་གྱི་རྒྱབ་ལོགས་རྒྱབ་ལྗོངས་མེད་རྒྱུ་ལབ་ན་background་མེད་རྒྱུ་འདུག་ཨང་དེ་འདྲ་འདྲ་བོ་བཞག་དགོས་འདུག་ངས་བཟོས་བཞག་ཡོད། ངས་དེ་ཡར་ལེན་བཞག་གི་ཡིན། དེ་སྒང་ལ་ནས་དེ་ནས་ཁྱེད་རང་གི་པར་ག་བ་ཡོད་ན་དེ་ངས་འདི་ལ་བཀྲ་ཤིས་ཚེ་རིང་ལབ་ཡ་ཅིག་འདུག་དེ་འདུག་དེ་སྒང་ལ་ནས། པར་དེ་ཡར་བཞག་པར་དེ་འདུག་དེ་ལ་བཞག་ཚར་སོང་། དེ་ནས་ཁྱེད་རང་ལ་ཡང་བསྐྱར་ས་ཡིག་རྒྱག་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་པ་ཡིན་ན་མི་གཉིས་པ་དེ་དགོས་ཀྱི་ཡོད་ན་དེ་ལ་སྒང་ལ་ནས། དེ་ནས་དེ་ལ་ང་ཚོ་principal་ལབ་ག་principal་རེད། principal headmaster་འདྲ་བོ་ཅིག་ལ་བཞག་ར། ང་ཚོ་headmaster་འདྲ་བོ་ཅིག་བྲིས། གོང་ད། དེ་headmaster་མ་ལ། དེ་headmaster་བྲིས་དགོས་རེད། དེ་མི་གི་མིང་དེ་བྲིས་དགོས་ད། མི་གི་མིང་དེ་ལ་ཇོན་འདྲ་བོ་ཅིག་བྲིས་ཤོག་ར། ཇོན་འདྲ་བོ་ཅིག་བྲིས། དེ་ནས་ཚོགས་པ་དེ་ཤེས་རབ་འདྲ། ནི་པར་ཡར་བླུག་དགོས་ད། འོ་དེ་གཉིས་ཡར་བླུག་ཨབ་ལོཌ་བྱས། འགྲིག་ཚར་སོང་ཨ། དེ་ནས་གཞན་པ་ཅིག་ག་རེ་བྱེད་དགོས་འདུག་ལབ་ན་certificate་དེ་བཟོས་ཚར་ར། བཟོས་ཚར་བའི་རྗེས་ལ་ནི་འདི་ལ་create་ལབ་དེའི་སྒང་ལ་ནས། དེ་ནས་ཁྱེད་རང་certificate་ལྟ་དགོས་ཀྱི་ཡོད་ན་དེ་ནས་preview certificate་ལབ་དེའི་སྒང་ལ་ནས། དེ། སླེབས་སོང་། དེ་ནས་activate་ལབ་དེའི་སྒང་ལ་མནན་དགོས་འདུག activate་ལབ་དེའི་སྒང་ལ་མནན། ཨ་ནི་ད་ལྟ་གི་དེ་certificate་ད་བཟོ་ལྟ་བཟོ་སྟངས་དེ་འདི་འདྲ་འདྲ་བོ་ཅིག་རེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།